འདས་པའི་གཟའ་མཇུག་གི་ནང་དེ་སྔའི་ཨུ་རུ་སུས་བཟོས་པའི་མེ་ཤུགས་འཕུར་མདའ་བེད་སྤྱོད་བྱས་ཏེ། ཡུཀ་རེན་གྱི་དམག་མི་ཚོས་ཨུ་རུ་སུའི་དཔུང་དམག་གིས་འཛིན་བཟུང་བྱས་པའི་ཁར་ཀིབ་ཀྱི་ས་ཁུལ་ཁག་ཅིག་བསྐྱར་དུ་ཚུར་ལེན་ཐབས་བྱ་བཞིན་པ་རེད་འདུག། ཡུཀ་རེན་གྱི་སྲིད་འཛིན་མཆོག་ནས་ཀྱང་ཡུ་རོབ་སྤྱི་མཐུན་ནས་རེས་གཟའ་སྤེན་པའི་ཉིན་ཨུ་རུ་སུ་ལ་བཀའ་ཆད་ཁག་ཅིག་བཀལ་བར་དགའ་བསུ་ཞུས་པ་དང་སྦྲགས། ད་དུང་རྒྱལ་སྤྱིས་ཡུཀ་རེན་ལ་མུ་མཐུད་དེ་རོགས་སྐྱོར་གནང་དགོས་པའི་རེ་སྐུལ་ཡང་ཞུས་ཡོད་པ་རེད་འདུག། ང་ཚོས་ཨུ་རུ་སུའི་བཙན་འཛུལ་དེ་ད་ལོ་མཇུག་སྒྲིལ་བའི་གནས་བབ་ཡོད་པ་རེད། ཨ་རིའི་བདེ་སྲུང་སློབ་སྟོན་པ་སྐུ་ཞབས་ཇེག་སུ་ལི་ཝན་མཆོག་ནས་ད་ལྟའི་ཆར་ཨ་རིས་F-16་དམག་གི་གནམ་གྲུ་དང་རྒྱང་རིང་པོར་འཕེན་ཐུབ་པའི་གོ་མཚོན་རྣམས་ཡུཀ་རེན་ལ་སྤྲོད་རྒྱུའི་འཆར་གཞི་མེད་ཅེས་ABC་གསར་ཁང་གི་བཅར་འདྲིའི་སྐབས་སུ་གསུངས་ཡོད་པ་རེད། In this phase, the ད་ལྟའི་ཆར་སའི་སྟེང་དམག་གི་ཡོ་ཆས་དཔེར་ན་ལྕགས་ཁྲབ་འཁོར་ལོ་དང་གོ་མཚོན་ལས་སྐྱོབ་ཐུབ་པའི་མོ་ཊ་ལ་སོགས་པ་གཞན་ཁག་ཅིག་ཡིན་པ་ལས་དམག་གི་གནམ་གྲུ་F-16་མཁོ་སྤྲོད་བྱ་རྒྱུ་མིན། ཡིན་ན་ཡང་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ནས་ཡུཀ་རེན་ལ་རོགས་སྐྱོར་དེ་ལས་ཀྱང་ཤུགས་ཆེ་བ་བྱེད་རྒྱུའི་འདུན་པ་ཡོད་པ་གསུངས་གནང་འདུག། We can certainly write into our ང་ཚོས་ཁྲིམས་འཆར་གྱི་ནང་ཡུཀ་རེན་ལ་གོ་ལག་མང་ཙམ་སྤྲོད་རྒྱུ་ཡིན་ན་ཡང་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཚོའི་མོས་མཐུན་དགོས་རྒྱུ་དེ་གལ་གནད་ཧ་ཅང་ཆེན་པོ་ཆགས་ཀྱི་ཡོད་པ་རེད། ཡིན་ན་ཡང་ཨ་རི་ཁེར་རྐྱང་མ་ཡིན་པར་ཡུ་རོབ་ཀྱི་མཐུན་གྲོགས་རྒྱལ་ཁབ་ཚོས་ཀྱང་དམག་དོན་གྱི་ཐད་ལ་ཞལ་འདེབས་གནང་རྒྱུ་གལ་ཆེན་པོ་ཡིན་པ་རེད་འདུག། They've had a commitment to མཐུན་གྲོགས་ཀྱི་རྒྱལ་ཁབ་ཚོས་ཉུང་མཐར་ཡང་རང་རང་གི་རྒྱལ་ཁབ་ཀྱི་ལོ་རེའི་ཡོང་འབབ་2%་ནེ་ཊོའི་སྲུང་སྐྱོབ་ཀྱི་ཐད་ལ་གཏོང་དགོས་ཀྱི་ཡོད་ན་ཡང་མང་ཆེ་བས་དེ་ལྟར་བྱེད་ཀྱི་མེད་པ་རེད། ཧྥ་རན་སིའི་སྲིད་འཛིན་གྱི་ཕྱོགས་ནས་ཀྱང་ཕྱི་ཟླ་4་པའི་ནང་རྒྱ་ནག་ལ་བསྐྱོད་དེ་རྒྱ་ནག་ནས་ད་ལྟ་འགྲོ་བཞིན་པའི་དམག་གི་ཐད་ལ་ཐེ་ཇུས་བྱེད་ཕྱོགས་ཀྱི་སྐོར་ལ་བཀའ་མོལ་གནང་རྒྱུ་ཡིན་པ་གསུངས་འདུག། དེ་བཞིན་ཨ་རིའི་བདེ་སྲུང་སློབ་སྟོན་པ་མཆོག་ནས་བཀའ་མོལ་བྱེད་རྒྱུར་གྲ་སྒྲིག་ཡིན་པ་དང་། ཡིན་ན་ཡང་ད་ལྟའི་ཆར་རྒྱལ་ཁབ་གཉིས་ཀྱི་སྲིད་འཛིན་བར་ཐུག་འཕྲད་ཀྱི་འཆར་གཞི་ལ་སོགས་མེད་པ་NBC་གསར་ཁང་གི་བཅར་འདྲིའི་སྐབས་སུ་གསུངས་ཡོད་པ་རེད་འདུག། ཡང་ཁོང་ནས་ནན་པོའི་ངང་ཨ་རི་དང་རྒྱ་ནག་གཉིས་ཀྱི་བར་ཕན་ཚུན་གོ་ནོར་དང་ནོར་འཁྲུལ་ལ་སོགས་པ་མི་ཡོང་པའི་ཆེད་དུ་དམག་དོན་གྱི་བཀའ་མོལ་ལྷུག་པོ་གནང་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་སོང་། གོང་ཞུས་ཀྱི་གསར་འགྱུར་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།